ད་རིང་ང་ཚོ་སློབ་གྲྭ་གི་བྷས་དེ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡིན། ཨ་ནི་དེ་རིང་སམ་བྷོ་ཊ་མ་ན་ལི་ཉིན་སློབ་ཀྱི་ཨ་ནི་ཆེད་སྤྱོད་རླངས་འཁོར་གསར་པའི་དབུ་འབྱེད་མཛད་སྒོའི་སྐབས་ཀྱི་ཨ་ནི་མཛད་རིམ་དང་པོ་དེ་གྲུབ་ཟིན་པ་ཡིན། ས་སྐྱ་མཁན་པོ་མཆོག་ནས་ང་ཚོའི་ད་ལྟ་ཆེད་སྤྱོད་རླངས་འཁོར་ཨ་ནི་རབ་གནས་གནང་རྒྱུ་ཡིན། ལའོ་ལའོ། ད་སྤྱི་སྤྱོད་རླངས་འཁོར་གསར་པའི་སྦྱིན་བདག་གི་སྐུ་ཚབ་ཕྱག་མཛོད་ལགས། ད་ག་ནང་བཞིན་ང་ཚོ་ས་གནས་སྐུ་ངོ་མཆོག་རེད། ཨ་ནི་གྲོས་ཚོགས་ཀྱི་འཐུས་མི། ཨ་ནི་དགེ་རྒན་ལས་བྱེད་རྣམ་པ་ཡོངས་ལ་ཡང་ཨ་ནི་ངས་ད་ཅི་སློབ་གྲྭའི་འགན་འཛིན་གྱི་ངོས་ནས་མར་རྣམ་པ་ཚོ་ཡོངས་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་ཚོ་དབུ་འབྱེད་ཀྱི་མཛད་སྒོ་དེ་ཚུགས་ཡོད་དུས་ངས་དམིགས་བསལ་ཕ་མ་རྣམ་པ་ཚོ་ལ་ཡང་མགྲོན་འབོད་ཞུས་རེད། དུས་ཐོག་ལ་ཡང་ཏག་ཏག་ཕེབས་གནང་སོང་བ། དེ་སོང་ཙང་དམིགས་བསལ་ཕ་མ་རྣམ་པ་ལ་ཡང་ད་ཅིག་སློབ་གྲྭའི་གནས་སྟངས་ཐུང་ཐུང་ཅིག་མར་ངོ་སྤྲོད་ཞུས་བཞག་ན་ཨ་ནི་ཡག་པོ་ཡོང་ས་རེད་དྲན་སོང་། ད་དེ་སོང་ཙང་ད་ང་ཚོ་སློབ་གྲྭ་ལ་ཡང་ཆ་བཞག་ན་ན་ནིང་ཡིན་ན་སློབ་ཕྲུག་གི་ཁྱོན་བསྡོམས་41ཡོད། ད་ད་ལོ་ཆ་བཞག་ན་སློབ་ཕྲུག་གསར་པ་དེ་འདྲའི་གནང་མཁན་མང་པོ་ཞིག་ཕེབས་ནས་སློབ་ཕྲུག་གི་གྲངས་དེ་52ཆགས་ཡོད། ཨ་ནི་དགེ་རྒན་ལས་བྱེད་ད་13རེད། ཁྱོན་བསྡོམས་ང་རང་ཚོའི་ད་ལྟ་ཅིག་དབུས་ནས་མར་བསྐོ་བཞག་གནང་བ་11བྱས། དེའི་སྒང་ལ་ཡང་ཨ་ནི་ས་གནས་ཀྱི་ཕ་མའི་ལྷན་ཚོགས་ནས་བསྐོ་བཞག་གནང་བའི་ཁ་ལོ་བ་དང་ཨ་ནི་ཁ་ལོ་བའི་ལས་རོགས་བཅས་ནི་13ཡོད། ད་སྤྱིར་བཏང་སྤྱི་ཡོངས་ནས་མར་ཞུས་པ་ཡིན་ན་ཨ་ནི་ཚང་མ་ལ་དངོས་གནས་ཀྱི་ལྷག་བསམ་རྣམ་དག་ སློབ་གྲྭ་ལ་ཡང་ཤ་ཞེན་ཡོད་མཁན། ཨ་ནི་སློབ་ཕྲུག་ལ་ཡང་བྱམས་བརྩེ་གནང་མཁན་དེ་འདྲས་བྱས་ནས་ལས་བྱེད་ཚང་མ་ལོ་ཡག་ཐག་ཆོད་ཡོད། དེ་གཅིག་ཞུ་ཡ་ཡིན། ད་དེ་ནས་ང་ཚོས་ཤེས་ཡོན་གྱི་ཐོག་ནས་མར་ཞུས་ཡོད་ན། ན་ནིང་ཆ་མཚོན་ན་སྤྱིར་བཏང་གི་སྤྱི་ཡོངས་ཀྱི་སློབ་གྲྭ་ཆ་ཚང་ལ་གཅིག་པ་གཅིག་རྐྱང་རེད། ཤེས་ཡོན་གྱི་ལམ་ལུགས་འགྲོ་སྟངས། དགེ་རྒན་གྱི་སློབ་ཁྲིད་གནང་སྟངས་དེ་ཚང་མ་ལ་ང་ཚོས་ཚགས་ཚུད་ཐག་ཆོད་ཡག་ཐག་ཆོད་ཚང་མས་ཧུར་ཐག་འབད་ཐག་གནང་དགོས་པ་རེད། ད་ཡིན་ནའི་ལས་ན་ནིང་ང་ཚོས་ད་2023ནང་ལ་ཡང་འཆར་གཞི་གཅིག་གསར་པ་གཅིག་ག་རེ་བྱས་སོང་། ང་ཚོས་རྩོད་པ་བཙུགས་ཡ་བཙུགས་ཡ་དེ་ཨ་ནི་སློབ་གྲྭ་གཅིག་གི་ད་སློབ་གྲྭ་ག་ཞུ་ད་གཞི་རིམ་འོག་མ་ལ་ཡ་ཨ་ནི་རིགས་ལམ་དགེ་རྒན་མེད་རེད་གོ་ཤག་ཡིན་ནའི་ལས་ད་ང་ཚོ་དེ་ནས་ཨ་ནི་ཅིག་ཧུར་ཐག་ཧུར་ཐག་བྱས་ནས་རྩོད་པ་བསླབས་ནས་ན་ནིང་ཅིག་ནོ་བེལ་གཟེངས་རྟགས་སྐབས་ལ་མི་སྒེར་མི་མང་འདུ་འཛོམས་ལ་ཡང་ཨ་ནི་ང་ཚོས་སློབ་ཕྲུག་འཛིན་གྲྭ་དང་པོ་ནས་ཡན་ཆད་ལྔ་པ་བར་སློབ་ཕྲུག་ཆ་ཚང་ལ་རྩོད་པ་རྩོད་ནས་ཨ་ནི་མི་སྒེར་སྤྱན་འབུལ་ཞུ་ཡ་ཅིག་བྱུང་སོང་། རྩོད་པ་དེ་ཚོ་དཔེ་ཡག་ཐག་ཆོད་བྱུང་སོང་བ། སློབ་ཕྲུག་ལ་ཡང་སྤྱིར་བཏང་གི་བྱེད་སྒོ་རྣམ་གསུམ་ནང་ལ་ཡང་གོ་སྐབས་དེ་ཆ་མཚོན་ན་ད་སློབ་ཕྲུག་གི་གྲངས་འབོར་ག་བ་སློབ་གྲྭ་ག་བ་ཡིན་ནའི་ཉུང་ཉུང་ཞིག་རེད། ཡིན་ནའི་ལས་ང་ཚོས་ད་ལྟ་དེ་སློབ་གྲྭའི་ནང་ལ་ཡང་ཨ་ནི་ཞོགས་ཀས་དགེ་ལུགས་སྐབས་ལ་ཡང་ཞོགས་འཛོམས་སྐབས་ལ་ཡང་བྱེད་སྒོ་སྤེལ་ཡ་རེད། ད་ག་ནང་བཞིན་ད་ཅིག་བྱེད་སྒོ་རྣམ་གསུམ་ག་རེ་ཡིན་ནའི་དེ་ལ་ཡང་སློབ་ཕྲུག་ཚང་མ་ལོ་ལ་ཡང་གོ་སྐབས་གཅིག་མཚུངས་རེད། གོ་སྐབས་ཡ་ད་ཚང་མ་ལ་གོ་སྐབས་ཐོབ་ཀྱི་ཡོད་ཞུ་ཡ་ཡིན། ཅིག་སློབ་ཕྲུག་ཆེ་རེད་ཡ་ཅང་སློབ་ཕྲུག་དེ་ནང་ལ་ཡ་ཨ་ནི་དབྱེ་འབྱེད་ཀྱི་ལ་སོགས་རྩ་བ་ཉིད་ནས་ཡོད་མེད་རེད། ལྷག་པར་དུ་ད་ང་ཚོའི་སློབ་གྲྭ་ལ་ཡ་དཔེ་བྱས་ན་བོད་རིགས་མ་ཡིན་པའི་སློབ་ཕྲུག་ཡོད་རེད། དེ་སོང་ཙང་དགེ་རྒན་ལས་བྱེད་ཀྱི་ངོས་ནས་དེ་ལ་ཡ་དབྱེ་འབྱེད་རྩ་བ་ཉིད་ནས་ཡོད་མ་རེད། སློབ་ཕྲུག་ཁོ་རང་ཚོ་ནང་ཁུལ་ལ་ཕར་ཚུར་འཆམ་ཐག་ཆོད་ཡག་ཐག་ཆོད་རེད་ཤག་དེ་སོང་ཙང་ཕ་མ་རྣམ་པ་ཚོ་ཆ་ཚང་ལ་ཐུགས་ཁྲལ་རྩ་བ་ནས་གནང་མི་དགོས་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་ང་ཚོ་གནད་འགག་ཆེ་ཤོས་དེ་ད་དེ་རེད་དེ། མོ་ཊ་གསར་པ། སྤྱི་སྤྱོད་རླངས་འཁོར་གསར་པ་དབུ་འབྱེད་རེད། ད་དེ་ལས་གཞི་དེ་ན་ནིང་ང་ཚོ་སྤེལ་རེད། ན་ནིང་སྤེལ་བའི་སྐབས་ལ་ཡང་དངོས་གནས་ད་ཅིག་ཕ་མའི་ངོས་ནས་ཡིན་ནའི་རེད། དེ་ཅིག་ང་ཚོ་ཕ་མའི་འཐུས་མིའི་ངོས་ནས་རེད། ཚང་མ་ལོ་ནས་རྒྱབ་སྐྱོར་དཔེ་ཚད་མཐོ་པོ་རེད། དེ་བྱས་ནས་ད་ད་ལོ་ལོ་གསར་པ་དེ་ལ་ཡང་ང་ཚོས་སློབ་ཕྲུག་གི་ཆེད་དུ་སྤྱི་སྤྱོད་རླངས་འཁོར་གསར་པ་དེ་དབུ་འབྱེད་བྱེད་ཡ་ཅིག་བྱུང་བ་རེད། ད་དེ་སྦྱིན་བདག་ཐུགས་ད་ཅིག་གཙོ་ཆེ་ཤོས་དེ་དྭགས་པོ་རིན་པོ་ཆེ་ལགས་རེད། ང་ཚོས་དྭགས་པོ་རིན་པོ་ཆེ་ལགས་ལ་ཡང་སྐྱབས་འཇུག་ཞུས་ནས་སྙན་ཞུ་ཕུལ་ཏེ་བྱས་ནས་ཨ་འདི་གསོལ་རས་གནང་རེད་བ། དེ་སོང་ཙང་ད་དེའི་ནང་ལ་ཡང་ཨ་ནི་ང་ངའི་སློབ་གྲྭའི་འགན་འཛིན་ཅིག་ཡིན་པའི་ཆ་ནས་ཨ་ནི་ཐམས་ཅད་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུས་ཏེ་ཡར་ངོ་ཟླ་ལྟར་འཕེལ་ཡ་ཡར་རྒྱས་འགྲོ་ཡ་བ། ཨ་ནི་ཕ་མ་རྣམ་པ་ཚོ་ཡང་ཐུགས་ལྷོད་ལྷོད་ཡོང་ཡ། དེ་སོང་ཙང་ད་དེ་རིང་ང་ཚོ་སློབ་གྲྭའི་ཁོར་ཡུག་ནང་ལ་ཡང་འཛོམས་པའི་ད་ང་རང་ཚོའི་ཕ་མ་རེད། དགེ་རྒན་རེད། ལས་བྱེད་ཆ་ཚང་ལོ་དགའ་འོས་པའི་ཉི་མ་ཅིག་ཆགས་ཡོད་རེད། དེ་སོང་ཙང་ཚང་མ་ལོ་ད་ཅིག་ཉིན་གུང་ཞལ་ལག་དང་ཚང་མ་ཡོད་དུས་ཐུགས་ལྷོད་ལྷོད་ཞིག་བཞུགས་རོགས་གནང་། ད་དམིགས་བསལ་གྱི་སྦྱིན་བདག་རྣམ་པ་ཡོངས་ལ་ཡང་ངས་ཐུགས་རྗེ་གནང་ཞུ་གི་ཡིན། ལགས་སོ། འདི་ཨ་ནི་ས་གནས་ཕ་མའི་སྐུ་ཚབ་མཆོག་ནས་ཨ་ནི་སྦྱིན་བདག་ཁག་ལ་ཐུགས་རྗེ་ཆེ་གསུང་བཤད། ལས་ཁ་བར་སོང་། ཨ་ནི་དེ་རིང་འདི་སློབ་གྲྭའི་གི་སྣུམ་འཁོར་གྱི་སྒོ་འབྱེད་ཆེད་དུ་ཕེབས་པའི་ས་སྐྱའི་མཁན་རིན་པོ་ཆེ་མཆོག་དྭགས་པོ་རིན་པོ་ཆེ་ལགས་སྐུ་ཚབ་རྒན་སྦྱིན་པ་ལགས་མཆོག་ཨ་ནི་ས་གནས་འགོ་འཛིན་ཁོང་ཚུལ་ཁྲིམས་རྡོ་རྗེ་ལགས་མཆོག་དེ་དང་འདྲ་བའི་ལས་ཀྱི་སྣེ་མོ་བ། ཨ་ནི་སློབ་གྲྭའི་དགེ་རྒན་སློབ་ཕྲུག་ཕ་མ་ཡོངས་ཚང་མ་ལ་ཐུགས་རྗེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངས་ཕ་མའི་འཐུས་མི་ཚབ་ཞུས་བྱས། ཨ་ནི་ད་དེ་རིང་འདི་ཚང་མས་མཁྱེན་གསལ་རེད། སློབ་གྲྭའི་སྣུམ་འཁོར་འདི་གི་སྒོ་འབྱེད་ཉིན་མོ་རེད་བ། ཨ་ནི་འདི་དང་སྟབས་བསྟུན་བྱས་ངེད་ཀྱི་ཚང་མའི་མདུན་ལ་སྦྱིན་བདག་རྣམ་པ་ཁ་ཤས་ཤིག་ཡོད་རེད། འདི་ལ་ཐུགས་རྗེ་གནང་ཞེས་ཞུ་ཡ་ཡིན། ཨ་ནི་འདི་ནི་མ་རེ་རེ་ང་འགྲེལ་བཤད་རྒྱག་གི་ཡིན། ཚང་མས་ཕྱག་ཡག་པོ་བརྒྱབ་གནང་། ཨ་ནི་ད་དང་པོ་དེ་ལ་ང་ཚོ་གི་སློབ་གྲྭའི་སྣུམ་འཁོར་འདི། སློབ་གྲྭའི་སྣུམ་འཁོར་འདི་ཚགས་ཚུད་པོ་ཡོང་ཡ་ལ་ང་ཚོ་གི་ལས་གཞི་ཅིག་སྤེལ་ཡོད་རེད་བ། ཞལ་འདེབས་དང་འབྲེལ་བའི་གི་ཞལ་འདེབས་སློང་ཡ་གི་ལས་གཞི་ཞིག་སྤེལ་ཡོད་དུས། ཨ་ནི་དེ་ལ་ང་ཚོ་གི་འཆར་གཞི་སྒྲིག་པ་ནང་བཞིན་རྒྱབ་སྐྱོར་གནང་མཁན་དང་པོ་དེ་ཨ་ནི་ས་གནས་འགོ་འཛིན་ཟེར་ན་རེད། ཕ་མའི་འཐུས་མི་ཚོགས་གཙོ་སྐུ་ངོ་ཚུལ་ཁྲིམས་རྡོ་རྗེ་ལགས་མཆོག་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོའི་གི་ལས་གཞི་འདི་ལ་རྒྱབ་སྐྱོར་གནང་མཁན། ཨ་ནི་དེ་ནས་ཨ་ནི་གཅིག་ང་རང་གི་ཕ་མའི་འཐུས་མི་ལས་རོགས་ཚང་མ་འདི་གི་བཱས་ཀྱི་སྒང་ལ་གྲོས་བསྡུར་བྱས་པ་ནང་བཞིན་ཨ་ནི་དགག་པ་མེད་པ་བྱས་ཁས་ལེན་བྱས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་ ཨ་ནི་ཞལ་འདེབས་གནང་བྱས་སློབ་གྲྭའི་ཆེད་དུ་ཨ་ནི་དངུལ་ག་ལ་གང་འཚམ་ཞིག་བྱུང་ཡོད་རེད། ཨ་ནི་དེ་ལ་ཚང་མ་རེ་ཟུང་ཞིག་མིང་བོས་མི་འོས་ཐོག་ནས་ཨ་ནི་ང་ཚོ་སློབ་ཕྲུག་ཕ་མ་ཕ་མའི་འཐུས་མི་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོའི་གི་དྲ་རྒྱ་བརྒྱུད་བྱས་ད་རིན་པོ་ཆེ་ཁག་ཁ་ཤས་ལ་འབྲེལ་བ་བྱས་ཡོད་རེད་སློབ་གྲྭའི་ཐོག་ལ། འདི་ནང་བཞིན་མང་པོ་ཅིག་གིས་རྒྱབ་སྐྱོར་ཡག་པོ་གནང་སོང་། སྤྱིར་བཏང་རྒྱབ་སྐྱོར་ཡོད་གསུངས་སོང་། ཡིན་ནའི་ད་དུས་ཚོད་དང་གནས་སྟངས་དང་སྟབས་བསྟུན་བྱས་ང་ཚོ་གི་འབྲེལ་བ་ག་བ་ག་ས་ལ་མང་པོ་ཞེ་དྲག་ཅིག་མུ་མཐུད་བྱས་བྱུང་ཐུབ་ཡོད་མ་རེད་དེ། ཨ་ནི་དེ་ལ་ད་མ་སྤྲུལ་རིན་པོ་ཆེ་ལགས། མ་སྤྲུལ་རིན་པོ་ཆེ་ལགས་ཀྱིས་གཏོང་མི་ཙམ་གྱིས་སྒོར་མོ་100000་ཅིག་ཞལ་འདེབས་གནང་ཡོད་རེད། འོ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནང་བཞིན་ད་ལྟ་ང་ཚོའི་གི་དྭགས་པོ་རིན་པོ་ཆེ་ལགས། ཚང་མ་མཁྱེན་གསལ་རེད། སྤྱིར་བཏང་སྔོན་མ་2005་ལོ་ལ་འདི་ད་ལྟ་འཕྲུལ་ཆས་རླངས་འཁོར་རྒྱབ་ལོགས་ལ་ཡོད་བཞིན་པ་དེ། དེ་ལ་གི་དྭགས་པོ་རིན་པོ་ཆེ་ལགས་ཀྱིས་ཞལ་འདེབས་གནང་ཡོད་རེད། ཨ་ནི་ད་ལྟ་ཡིན་ནའི་དྭགས་པོ་རིན་པོ་ཆེ་ལགས་ཀྱིས་ད་ང་རང་ཚོ་ལ་དངུལ་ད་ལྟ་ཤང་བའི་ག་ཚོད་ཡོད་མེད་དེ་ཚང་མ་ཅིག་ཁྱོན་བསྡོམས་1300000་ཅིག་དྭགས་པོ་རིན་པོ་ཆེ་ལགས་ཀྱིས་སྦྱིན་བདག་གནང་ཡོད་རེད། དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟ་ན་ནིང་ང་ཚོ་ཚོང་མ་འགྲོ་ངེས་ལ་ད་ལྟ་ཡ་གི་མ་ན་ལི་ཕྱོགས་ལ་སུ་རུ་སུང་གི་མ་ཎི་འདྲ་བོ་ཅིག་ཚོགས་བསྡད་པའི་སྐབས་དུ་ཕ་མའི་འཐུས་མི་ཡ་གི་བཅར་བྱས་ཞལ་འདེབས་ཁ་ཤས་ཤིག་སློང་རེད། ཨ་ནི་སུ་རུ་སུང་གི་ཚོགས་པ་གི་ངོས་ནས་ཨ་ནི་སྒོར་མོ་200000་ལྷག་ཞིག་ཞལ་འདེབས་གནང་ཡོད་རེད། ཨ་ནི་དེ་ལ་ཡི་ཚང་མའི་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་དེ་དང་འདྲ་བའི་སློབ་ཕྲུག་ཡོངས་ཀྱི་ཕ་མ་ཚང་མ་ར། ཨ་ནི་ང་ཚོ་གི་འཆར་གཞི་བསྟན་པ་ནང་བཞིན་ང་ཚོ་གི་ལོ་ཊ་རི་དང་འདྲ་བཟོས་ཡོད་རེད། ཨ་ནི་དེ་ལ་གི་གང་དྲག་དྲག་ཅིག་གཏོང་ཡ་ཐབས་ཤེས་བྱེད་རོགས་བྱེད་ཞུ་བ་ནང་བཞིན། ཨ་ནི་སྔོན་འདིང་དངུལ་ཅིག་ཡར་བསྡུས་ཡོད་རེད། དེ་ལ་ཚང་མས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་སོང་། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་ཡག་པོ་གནང་རོགས་གནང་ཞེས་ཐུགས་རྗེ་གནང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་འགན་འཛིན། ཨ་ནི་གྲོས་ཚོགས་ཚོགས་གཙོ་སྐུ་ཚབ། ལས་ཀྱི་སྣེ་མོ་བ། ཨ་ནི་ཕེབས་ཡོད་དུས་ཙམ་པ་ལ་ད་རིང་གོ་སྐབས་ཟིན་ཞིག་འདི་ཞུ་དགོས་བསམ་སོང་། སྤྱིར་བཏང་ང་ཚོའི་གི་ད་ལྟ་འཕྲུལ་ཆས་རླངས་འཁོར་ཉོ་ཡ་དེ་ནང་ལ་ང་ཚོ་ན་ནིང་འཁྲུངས་སྐར་དུས་ཆེན་ལ་རྒྱ་ཆོག་ཅིག་བྱུང་ཡོད་རེད། དངུལ་ས་ཡ་དེའི་དངུལ་དེ་ཡང་ང་ཚོའི་གི་འཕྲུལ་ཆས་རླངས་འཁོར་ནང་ལ་བླུགས་བཞག་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་ད་རིང་འདི་ལ་གོ་སྐབས་ཟིན་བྱས་ཡང་ཐུགས་རྗེ་གནང་དང་མཉམ་དུ་འབོད་སྐུལ་ཅིག་ཞུས་ན། ཨ་ནི་ད་ནས་འཁྲུངས་སྐར་ཉིན་མོ་དེ་ལས་ཀྱི་སྣེ་མོ་བ་གི་ཚོགས་ཆུང་འོག་ལ་ཡོད་དུས། ཨ་ནི་སློབ་གྲྭའི་ཕ་མའི་འཐུས་མི་ཚོགས་ཆུང་ལ་སྤྱིར་བཏང་གི་བ་ཇེཊ་ཞེ་དྲག་མེད་དུས་ཙམ་པ་ལ་ལོ་ལྟར་རེ་བཞིན་སློབ་གྲྭའི་ཆེད་དུ་རྒྱ་ཆོག་གཅིག་ཅིག་ད་དེ་ཕ་མའི་འཐུས་མི་གི་ཟུར་ལ་དངུལ་ས་ཡ་ལ་གོ་སྐབས་ཅིག་གནང་ཐུབ་ན་དེ་ཐུགས་བསམ་བཞེས་ན་ཡག་པོ་འདུག་ཟེར་ནས་འབོད་སྐུལ་ཞུ་ཡས་དེ་འདྲ། ཨ་ནི་ན་ནིང་ལོ་ལ་རྒྱ་ཆོག་ཅིག་གནང་བ་དེ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཕ་མའི་འཐུས་མི་གིས་ད་རིང་འདི་གོ་སྐབས་ཟིན་བྱས། ཨ་ནི་དགོང་ཁའི་རིང་ལ་ཉལ་ཁང་བཟོས་ཡོད་རེད་བ། ཉལ་ཁང་བཟོས་ཡོད་དེ་དེ་ལ་མ་མ་ལགས་བཞག་ཡོད་རེད། མ་མ་རྡོ་རྗེ་གཡུ་སྒྲོན་ལགས། ཨ་ནི་དཔེ་ཡག་པོ་ལྟ་རྟོག་བྱུང་ཤག་ཨ་ནི་གང་འདི་ལ་མ་མ་ལགས་ཀྱིས་དེ་ལ་སློབ་ཕྲུག་ཚང་མ་ལ་དཔེ་ཡག་པོ་བྱས། གཙང་སྦྲ་ཡིན་ནའི་ག་རེ་ཡིན་ནའི་ཚང་མ་དཔེ་ཡག་པོ་བྱས་ནས་བཞག་ཤག་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ང་ཚོ་ཕ་མ་ཚོ་ནས་ཐབས་ཞུ་རྒྱུ། ཨ་ནི་ད་ལྟ་སྐུ་མཁྱེན་ང་ཚོའི་གི་དེ་སྦྱིན་བདག་ཁག་ཁ་ཤས་ཅིག་ལ་ད་ལྟ་དེ་ཐུགས་རྗེ་ལེགས་འབུལ་གྱི་གཏོང་མིན་ཙམ་མཇལ་དར་ཞུ་ཡས་རེད། ཨ་ནི་དེ་ལ་ཚང་མ་ཕྱག་ཡག་པོ་བསྡམས་གནང་། ངས་དེ་ནི་མ་མཚན་འབོད་ཀྱི་ཡིན། ཨ་ནི་ས་གནས་འགོ་འཛིན་སྐུ་ངོ་ཚུལ་ཁྲིམས་རྡོ་རྗེ་ལགས་མཆོག་ལ་མཇལ་དར་ཕུལ་རོགས་གནང་ཞུ་ཡས་ཡིན། སློབ་ཕྲུག་ཕ་མ་ཕ་མའི་འཐུས་མི་གི་དགེ་རྒན་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།